ཝེ་ཀྲུ། རང་ཁ་ལག་ནང་གི་པང་གིས་མི་ཤེས། ཨོ་ལོ་དོན་ཡོད་ཅེ། གོ་མེད། གོ་མེད། ཡ། ད་དེ་ད་ཤུ། ལོ་ལོ། ཝེ་ཀྲུ། ལོ། ཀྱོག་ཙི་ཚུར་ཤོག་ཤིག་གང་གི་དུང་ཅོག་དེ་ཤ་ཧོ་ཆི་ཉོས་ཤོག་ཨ། ལོ་ལོ། ང་ཚོའི་དཔོན་མི་དབང་ཆེན་པོའི་མདུན་ལ་ངེད་རང་གར་ཕྱིན་ནས་ད་ག་རང་ཕྱི་སྐོར་ད་ཤེས་དགོས། ལོ་ལོ་ལོ་ལོ། ངེད་རང་སྡོད་དུས་ཕུར་བུ་དེ་ཚོ་ས་ལ་ཚུགས་པ་ནང་བཞིན་གཏེར་དུ། ཝེ། ལོ། མ་གུར་ཙི་ཤིག་ཤི། ལོ་ལོ་ལོ་ལོ། ཨོ་ཡ། ཡ་ངེད་རང་མཆོངས་དུས་སྟག་ཕྲུག་དེ་ཚོ་ཚང་ནས་ཐོན་པར་ཝེ། ཨ་ཡ། ཨོ་འདུག་སེ་རེད། འདུག་སེ་བྱས་བྱས་ཐང་གི་གི་བུ་མོ་མཛེས་མ་སྣང་ས་ཟིང་ངེ་ཅིག་མེད་པས། ཨོ། ཚུ་ཟིང་པོ་རེད། ཤེས་སོང་ངས། ལོ་ལོ། ངས་བཏང་གོ་ངས་བྱུག་གོ་ཨ་ཧ་ལ་གོ། ཤོག་ཐ། ཝེ། ཕ་ཤི་ཅི་ཤི། ཚུ་རུ་ཙི་ཅི་ཤི། གྲོགས་པོ། གྲོགས་པོ་ཆེ། ག་རེ། གཡོག་པོ་གཅིག་གིས་ང་གྲོགས་པོ། གྲོགས་པོ། གྲོགས་པོ། སྐད་ཆ་སོང་། གྲོགས་པོ། ཁྱེད་རང་སྔོན་ལ་འཁྲབ་གཞུང་ནང་ནས་མར་ཐོན་ཕེབས་ཤོག་ད། ཨོ། ཨ་ཙི་ཙི། གྲོགས་པོ། ད་ཁྱེད་རང་ནང་ཆོས་གནང་མཁན་མེད་པས། ཨ་ཙི་ང་ནི་དངངས་སྐྲག་ཚ་པོ་ཞེ་པོ་ཅིག་འདུག་གྲོགས་པོ། ཡང་ཡང་ཨ་ཅོའི་གླུ་ལ་སྙན་རྒྱུ་རག་མི་འདུག་ག་ཨ་ཙི། ད་དེ་ག་འདྲས་ཟེར་དགོས་རེད། ང་ཚོའི་ལྷ་མོའི་སྒྱུ་རྩལ་དེ་ཡང་དུས་རབས་དང་བསྟུན་བྱས་གསར་གཏོད་བྱེད་དགོས་ཀི། ཨ་ཙི་ཙི། གཏམ་དཔེ་ཉི་མར་མཆོད་ན་ཧ་ལས་ཞབས་རི་མཐོ་བ། མ་ཁོའི་གོང་ནས་ལུས་ཡོང་རྒྱུ། ཁྱེད་རང་གིས་འདི་འདྲས་ཟེར་དགོས་རེད། མ་གཞི་གོང་ནས་ང་ཚོའི་ལྷ་མོའི་སྒྱུ་རྩལ་དེ་ག་འདྲས་སེ་གསར་གཏོད་བྱེད་དགོས་རེད་ནི། ཧོ་བྱས་པས་དེང་སང་ང་ཚོའི་ལྷ་མོའི་སྒྱུ་རྩལ་འདི་ཚ་ཚ་འུར་འུར་ངང་གཤམ་སྐྱོད་དང་ནང་སའི་གར་སྟེགས་ཐོག་ལ་འཁྲབ་སྟོན་ཡར་འགྲོ་གི་ཡོད་རེད། རེད་རེད་རེད། ང་ཚོའི་སྔོན་བྱོན་གྱི་མཁས་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་གིས་ཟློས་གར་ཡང་མཁས་ན་སྐད་རིགས་ཡང་མི་རྨོངས་ཟེར་གསུངས་མྱོང་ཡོད་རེད། ད་ག་རེད་པ། བྱས་ཙང་། ཨ་ཙི། ག་རེ་ལབ་སོང་། ཨོ། ང་གཉིས་ཀྱིས་ལུང་པ་སོ་སོའི་ཡུལ་སྐད་དང་བསྟུན་བྱས་འཁྲབ་སྟོན་བྱས་ན་མང་ཚོགས་ཡང་ཞབས་འདེགས་དེ་བས་ཀྱང་ཡག་པ་ཞུ་ཐུབ་ཀྱི་རེད། ཨ་ཙི། འདི་ག་འདྲ་ཟེར་གོ། དཔེ་ཆ་བཞག་ན་ད་གིན་ང་གཉིས་སྔོན་ལ་འཁྲབ་པའི་སྲོལ་རྒྱུན་གྱི་ལྷ་མོ་སྣང་ས་འོད་འབུམ་ནང་གི་དུམ་མཚམས་འདི། ཨོ། གཙང་ལ་སླེབས་དུས་ཙང་ནས་གཙང་སྐད་རྒྱབ་བྱས་འཁྲབ་ན་གཙང་གི་མི་མང་ཚོ་དགའ་པོ་ཞེ་པོ་ཅིག་ཡོང་གི་རེད། ཨེ་སྐད་ཆོག་གོ། ད་དེ་ཡང་དངོས་གནས་འདྲ་པོ་ར་བཤད་སོང་། ཨ་ཙི། ད་ཡིན་ནའི་གྲོགས་པོ། ཁྱེད་རང་ག་རེ་གནང་སོང་། ཨོ། ང་མེད་པས། གཙང་སྐད་ར་དེ་སྒྲ་དག་པོ་མ་ཤེས་མ་ག་དེ་གཙང་ལ་དངོས་གནས་སར། ཙི། ད་ཅི་ཤེས་ཀྱི་ཡོད་ལ། ད་ཅི་ཆགས་དགོས་ལ། ད་བྱས་ན་ང་གྲོས་ཅི་ཆགས་ཆུང་གྲོགས་ར་དེ་གྲོས་ཅི་ཆགས། ཁྱོ། མི། ཨ་ཙི། ཁོང་དེ་ཨ་ཀྲོ། ཧ་ལོ། ད་ཅི་ཡིན་ན་རི་ཡོད་ལ། ཁོ་དེ་ཨ་ཀྲུ། ངའི་རྟ་ནི་ཧ་རུ་ཏོག་ཅི། ཨོ། ཧ་རུ། ཨོ། ལེས་ལེས་ལེས་ལེས། ཤོ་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 ཤོ། ཙི་ཙི་ཙི་ཙི། མིའི་ཨ་ཅོ་ཁོ་ཉམས་དང་ལྡན་པའི་ངང་ནས་འགྲོ་ཁ་ཅིག་ཁ་བྱས་སོང་ང་། ཨ་ཀྲུ། མེ་རུ་ཤ་ཅི། ཨ་ཙི་ཙི་ཙི། གར་ཆི་ག་ཨ་ཀྲུ། ད་ལྕགས་ཚན་ནི་ངའི་ལག་པའི་སྒང་ལ་མིན་ནོ། ཙི། མ་གུ་གུ་ཅི་ད། ལེས་ལེས་ལེས། མ་གུ་གུ་ཅི། ལེས་ལ། ཨ་ཀྲུང་། ཨམ་ཅོག་དེ་ཀེ་རེ་མ་ལ་བླངས་ནས་ཉན་ཅག་ལེས་ལ། ཨ་ཚུགས་ཀྱི་སྦྱིན་བདག་མདུན་ལ་ཡོད་པོ། པོ་པོ། ངས་སོ་སོ་ལ་གང་བྱེད་ཟེར་ནས་དེ་རང་བྱེད་པས་དོ། ལེས། ཡང་སོ་སོས་ང་ལ་བཟང་ཕྱོགས་ཤོད་ག་བྱེད་ཅིག་ཏ་ཏ་ཅིག་ཀུ་ཅིག་ཟེར་ཉན་ནོ་གོ། གོ་གོ་གོ་ལ། གང་དགོས། ང་མོ་གོ་ལ་ཉེ་ཡིན། མོ་གོ་མོ་གོ་མོ་གོ་ལ། ངས་སོ་སོ་ལ་ལྟོས་ཟེར་དུས་ཙང་ནས་ཕུར་པ་འདི་གཏེར་ཐང་དཀྱིལ་དེ་རུ་བཙུགས་པ་ནང་བཞིན་ཏིག་ཏུམ། ཏིག་ཏུམ། མ་གུ་གུ་ཅིག་མ་གུ་གུ་ཅིག་ཨ་ལ་ཨ་ལ་ཨ་ལ་ཨ། ཡང་ངས་སོ་སོ་ལ་མཆོངས་ཟེར་དུས་ཙང་ནས་སྟག་ཕྲུག་འདི་ཚང་ནས་ཐོན་པ་ནང་བཞིན་པ་ཤོ་ལོ་ཏོ། ང་ཤེལ་བ་ད་ད། ཨ་ཙི། གོང་གའི་མེད། གོང་གའི་མེད། དེ་རང་པས་དེ་རང་པས། ལེས་ལེས་ལེས། ནུག་སི་བྱས་ནས་ཧ་གི་བོང་སྣང་ས་ཟེར་མཁན་ཅིག་མིན་ནོ། ཨ་ཅག་བ་གྲོགས་འདིར་བས། མེན་པས་མེན་པས་མེན་པས། ཧ་གི་ཨ་ཅག་གཟུགས་བྱད་རྩ་རིང་སྨྱུག་མ་ཁྱི་སྐྱོག་ཅིག་མིན་ནོ། ནས་ལེས་སི་ལེས་སི་ལེས་སི་ལེས། ཁོ་ཧ་གི་ཚུར་ཁྲིད་ཞུ་ཧ་གོ་སོང་། ཨོ། ཧ་གོ་སོང་། གྲོགས་པོ་ང་དབྱིངས་ལ་ཚུད་པའི་ ག་རེ་དབྱིངས་ལ་ཚུད་པའི་གང་དེ་ཡིན། ཨ་མའི་གྲོགས་པོ་རང་གི་དངོས་གནས་གསར་གཏོད་ཆོབ་ཚ་པོ་ཞེ་ཅིག་བྱས་སོང་བ་གྲོགས་པོ། གསར་གཏོད་འདི་འདྲས་བྱས་ན། དེ་ཅི་ཡོང་སྲིད་པས་འོ་ན། ཁྱེད་རང་གིས་ཡོང་པ་སེ། ཨོ། ད་བྱས་ན་ཁྱེད་རང་ཅིག་འཁྲབ་ན། ཕ་སོང་། སོ་ཐ། ཁྲོ། ཨ་ཁྲོ། ཨ་ཁྲོ། ད་ཅི་ནས་ན་ཡོད། ག་ར། ད་སོང་ང་ཁམས་པ་རེད། ད་ཅི་ཁམས་པ་བས་ལ། ཡ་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 ཁོ་རེ། ཤོད་ཀི་ལ། ཡ་ཁ་རེ་ད་བ་ད་ཤོད་རེ། ལ་ཨ། ར་གྲོང་། ལོ། ཨ་ན་ཚུ་ཤོད་ཁ་རེ། ཁྱོད་རྣ་ཅོག་སིང་སིང་བྱས་ཡག་པོ་ཉན་དགོས་ཀྱི་རེད། ལ་ཨ། ངོ་ཁའི་སྤུན་གྱི་ངོ་ལ་ངས་ཁྱོད་ལས་ཀ་ཆི་ལས་བཙོང་ན་དེ་འདྲའི་རང་ལས་ཀྱི་རེད་ཤེས་དེ་ག་ལ་ཨ། ངས་ཁྱོད་ལ་ལྟོས་ཚུལ་དུ་ཁུར་ཕོ་བ་དེ་ཚོ་ས་ལས་བཙུགས་ལས་དོན་དྲ་ཁ་རེ། ཏིག་ཏུ། ཀ་རེ། ཨོ། ཨེ་གུ་ཙི་ཤི། ལ་ཨ། གུ་ཙི་ཤི། ཡ་ཁོ་རེ། ཡང་ངས་ཁྱོད་ལ་ཕ་ཙི་ཙི་ཁུ་ཁྲུ་སྟག་ཕྲུག་དེ་ཚོ་ཚང་ལ་ཕ་ལ་དྲར་ཁི་རེ། མི་དྲ་མི་དྲ་ཤི། ཡ་མོ་རེད་དེ་ཡ་མོ་རེད་དེ། ད་སོང་གི་ན་ས་ཙོ་མོ་པོ་མོ་ཅི་མེ་ལེ། སུ་སུ་དུ་དེ་རི། ཤི་དེ་ག་ཤེས་འདི་ཤེས་འདི་ཨ་ཁུ་ངོ་མ་ཤེས་འདི་ངས། ཝེ་གྲོགས་པོ། མ་ཐོན་པས་ད། ག་འདྲས་ར་ཅི་མི་འདུག་གྲོགས་པོ། ངའི་གྲོགས་པོས་དཔེ་ར་ཅི་འཁྲབ་གནང་སོང་ང་། ད་དེ་དེ་ཡིན་གོ་ཆོ། གྲོགས་ཀྱི་གི་མི་སྣ་འདི་དཔའ་ཉམས་དེ་བལྟས་པ་ཡིན་ན། ང་གཉིས་ཆབ་མདོ་ས་ཁུལ་ཡ་འཁྲབ་སྟོན་བྱེད་ཀྱི་ཡོད་ད་ག་ར་རེད་གྲོགས་པོ། གྲོགས་པོ་ཁྱེད་རང་གི་གཟིགས་གནང་ད། གསར་གཏོད་འདི་འདྲས་བྱས་ན་དངོས་གནས་ལས་སླ་པོ་ར་ཅི་འདུག་བ་མི། ད་དུང་དེས་མ་ཟད་གནམ་ཐང་དང་གཞུང་ཡང་གསར་གཏོད་བྱས་པ་རེད། ཨོའི་ཀྱེ། དངོས་གནས་གྲོགས་པོ། ད་ཕྱིན་གྲོགས་ར་ག་གསར་གཏོད་གནང་ད། དཔེ་ཆ་བཞག་ན་ང་ཚོའི་སྲོལ་རྒྱུན་གྱི་ལྷ་མོ་སྣང་ས་འོད་འབུམ་ནང་གི་རེ་ནག་དཔོན་གྲགས་ཅན་གཞུང་ཅིག་མི་འདུག་གས། འོང་ལ་འོང་ལ། འདི་ལྷོ་ཁ་ཁུལ་ལ་འཁྲབ་དུས་ཙམ་ནས་འདི་འདྲས་འཁྲབ། ཨོ་གཅིག་ཕེབས་གནང་ད། ལ་ཧ་ལ་སེ་ཨ་ཆ་བ་ར་སོ་འདོད་ཀྱི་ཙ་ནི་ཀ་ན་མ་ཐུ་བ་ཀ་ནམ་ལ་ཀ་ན་མ་ཕུ་སུ་ཀ་སེ་ས་ཀ་མེའོ། ཨོ་ཙི། མ་བ་ཀ་ས་ལ་ཀ་ན་མ་ཛུ་སུ་ཀ་སེ་ས་ཀ་མེའོ། དབང་ཆེན་དཔོན་པོས་འཕྲོག་སུ་ཀ་ན་མ་སེ་ས་ཀ་མེའོ། དབང་ཆུང་འཁྱམ་པོས་བརྐུས་སུ་ཀ་ན་མ་སེ་ས་ཀ་མེའོ། སྒོ་ང་བཙོང་ཁར་ཕྱིན་སུ་ཀ་ན་མ་སེ་ས་ཀ་མེའོ། ཨ་མེའོ་མེའོ་མེའོ། ཨ་ཀྱ་གྲོགས་པོ། དངོས་གནས་ཁྲེལ་པོ་ཆེ། དངོས་གནས་གྲོགས་རང་ག་ཤེས་ནང་གསར་གཏོད་ཅིག་གྲོགས་པོ། ད་དུང་དེས་མ་ཚད་ནང་སའི་ཁུལ་ལ་ཅིག་དང་། ཧ། ནང་སའི་ལ། ང་ཧ་གོ་སྐབས་དེ་སྤྲད་ད། ཁྱེད་རང་གིས། ཨོ། ད་བྱས་ན་ཁྱེད་རང་ཅིག་ཆོག་ག་ད། པ་ཏ། དང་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 ། རྐང་ཚེ། པ་ཏ་ཚེ། ཨེ་ཡ། ཝེ། ཨ་ཀྲོ། 小的在，管家大人。 你慢慢走过来。 慢慢。 快！把那个狼叉抓！ གྲོགས་པོ། འདི་འདྲས་སུ་འཁྲབ་ན་བདེ་པོ་འདུག་གས། གྲོགས་པོ། དངོས་གནས་བདེ་པོ་མི་འདུག་དངོས་གནས་བདེ་པོ་མ་བྱུང་གྲོགས་པོ། ཨ་ཙི། ཨ་ནི་གཉིས་ཀའི་གསར་གཏོད་དངོས་གནས་འདི་འདྲས་བྱས་པ་ཆ་བཞག་ན། ར་མ་ལུག་གཡག་མ་སུ། ཆ་མ་ཆོག་ལ་མ་ལུང་ས་མ་དོ། ཤ་མ་ཚིག་རང་ཆགས་འགྲོ་གི། ད་ག་རང་རེད་ཤག་འདི་འདྲས་བྱས་པ་ཡིན་ན། ཉ་དང་ཉུང་མ་འབྲེལ་བ་རང་རེད་ཤག་ད་ག་རེད་ཤག་དེ་སྔོན་ང་ཚོས་ལྷ་མོ་དང་ཅིང་ཅུས་ཟུང་འབྲེལ་བྱས་རྗེས་ཝུན་ཤིན་ཀོང་ཇོ་འཁྲབ་སྟོན་བྱས་པ་རེད། རེད་རེད་རེད། དེའི་ནང་ལོགས་ཡ་ཅིང་ཅུས་ཡིན་ན་ཅིང་ཅུས་དང་ལྷ་མོ་ཡིན་ན་ལྷ་མོ། སྒྱུ་རྩལ་སོ་སོའི་ཁྱད་ཆོས་དེ་རྒྱུད་གཙང་སྤུས་གཙང་གིས་འཁྲབ་སྟོན་བྱས་ཙང་རྒྱ་ཆེའི་གཟིགས་མོ་བ་གི་གདེང་འཇོག་ཆེན་པོ་ཐོབ་ཡོད་རེད་ལ་བྱ་དགའ་ཡང་རབ་དང་རིམ་པ་ཐོབ་ཡོད་རེད། དཔེ་ཡག་པོ་གསུངས་སོང་། ང་ཚོའི་རྒྱལ་ཁབ་ལ་ད་ལྟ་ཁྲང་ཤིའི་ཟློས་གར་རིགས་མ་འདྲ་300་ལྷག་ཙམ་ཡོད་རེད། དེ་གའི་ཚང་མ་འཚོ་གནས་ཡག་པོ་འདི་འདྲས་བྱུང་ཡག་གི་རྒྱུ་རྐྱེན་གཙོ་བོ་ནི། གཅིག་ནི་སྲིད་ཇུས་བཟང་པོའི་བཀའ་དྲིན་དང་། གཉིས་ནི་ཁྲང་ཤིའི་ཟློས་གར་སོ་སོའི་རྒྱུན་འཛིན་དང་གསར་གཏོད་གཉིས་ཡང་དག་པའི་རྒྱུན་འཛིན་དང་ཡང་དག་པའི་གསར་གཏོད་གནང་ཙང་འབྲས་བུ་འདི་དག་ཐོན་པ་མ་རེད་པས་ལགས། ང་ཚོའི་ལྷ་མོའི་སྒྱུ་རྩལ་དེ་ཡང་རྒྱུན་འཛིན་དང་གསར་གཏོད་ཀྱི་ལམ་བུའི་སྟེང་ཡང་དག་པའི་ལོ་རྒྱུས་ཀྱི་ལྟ་བ་བཅངས་ནས་ལྷ་མོའི་སྒྱུ་རྩལ་གྱི་སྙིང་བཅུད་རྣམ་ཐར་དང་འཁྲབ་སྐྱེལ་དེ་བཞིན་རྔ་སྦུག་སོགས་ལ་རྒྱུན་འཛིན་དང་ནང་དོན་ཐད་དུས་རབས་དང་བསྟུན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་པའི་དཔལ་ཡོན་མཚོན་པའི་བརྩམས་བྱ་མང་ཙམ་ཞིག་གསར་རྩོམ་བྱེད་ཡས་འདི་གལ་འགངས་ཆེན་པོ་རེད་ཤག་བསམ་གི། འདི་ཤག་ང་ཚོས་རྒྱུན་འཛིན་དང་གསར་གཏོད་གཉིས་ལོ་རྒྱུས་འཕེལ་རྒྱས་ཀྱི་ལྟ་བ་བཅངས་བྱས་དེང་རབས་ཀྱི་སྤྱི་ཚོགས་དང་མི་དམངས་ལ་ཞབས་འདེགས་ཞུ་རྒྱུ་འདི་རེད་ཤག་ང་ཚོ་རྒྱུན་འཛིན་པ་ཚོས་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཐད་འབད་པ་མཐའ་གཅིག་ཏུ་བྱེད་དགོས་རེད། ང་ཚོ་རྒྱུན་འཛིན་པ་ཚོས་ཐོག་མའི་ངོ་བོ་མ་བརྗེད་དང་ཕྱིའི་སྙིང་བཅུད་བླངས་ནས་མ་འོངས་པ་ལ་ཁ་ཕྱོགས་ནས་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་མ་ཉམས་གོང་འཕེལ་གཏང་དགོས་འདུག་ད་ག་རང་རེད། ལ་ཧ་ལ་སྲིད་པའི་བླ་མ་ཡིན་པ་ད་ཏུ་ག་དེ་ནི་ག་ཀྱ་ག་ཁ་བ་ག་ཆུང་ཅི་ག་ན་མ་མེད་པའི་གོ་ཤུལ་ཤ་ལབ་ཅི་ག་ན་མ་ཅེ་ཅི་ཆུ་ཏྲ་ག་ན་མ་རིག་པའི་ནང་སྲིད་ན་མ་ཏུ་ག་ཨ་ཅི་ག་ན་མ་ལྷ་མོའི་ཉམས་ས་དེ་ཡང་ག་ན་མ་ལོ་ངོ་600་སྔོན་དུ་ག་ན་མ་གྲུབ་ཐོབ་ཐང་དུ་ག་རྒྱལ་པོ་ག་ན་མ་འགྲོ་བ་ཀུན་ལ་ག་ན་མ་བྱང་ཆུབ་སེམས་དཔའ་ག་ན་མ་ཐུགས་ཀྱི་ག་ན་མ་ལྕགས་ཟམ་ག་ན་མ་བསྐྲུན་ཕྱིར་གསར་གཏོད་མཛད་པ་ལ་ཡིན་ཏོ། ཨོ་ལ་སེ་ཡ། ཁྱད་པར་གསུང་དུས་ཀྱི་རྩ་ནི་ག་ན་མ་དེ་རིང་གནམ་ལ་ག་ན་མ་སྐར་མ་ག་བཟང་། དེ་རིང་ས་ལ་ག་ན་མ་ལོ་འབྲས་བཟང་བ་ག་ན་མ་བཀྲ་ཤིས་དུས་བཟང་འདི་ལ་ག་ན་མ་གསར་རྩོམ་ལྷ་མོའི་ག་ན་མ་གཏམ་བརྗོད་ཐུང་གྲས་ག་ན་མ་རྒྱུན་འཛིན་ད་ག་གསར་གཏོད་ཞེས་བྱ་བ་འདི་ལ་ག་ན་མ་རྒྱ་ཆེ་གཟིགས་མོ་བ་ཚོ་ཡི་ག་ན་མ་སྤྱན་ལམ་ད་ག་རྣ་ལམ་དུ་ག་ཕུལ་ཟིན་པ་ག་ན་མ་ལྷན་རྒྱས་སྤྲོ་པོ་ཡོང་བ་ག་ན་མ་བཀྲ་ཤིས་སྨོན་འདུན་ད་ག་གཅིག་ལོ་ཕྱུགས་རྒྱས་པ་ག་ན་མ་གཉིས། ནད་མེད་ཚེ་རིང་ད་ག་གསུམ། བཀྲ་ཤིས་པའི་རྟགས་མཚན་བཟང་པོ་མི་ཉུང་བ་ཞིག་ད་དེ་འོ་ན་བོད་ལྗོངས་ལ་ཡིན་པ་ལ་ཞུ་རྒྱུ་ཡོད། ཝེ་ཨ་ཀྲོ། ལྷ་ཡི་སྐུ་ཞབས། ངས་ད་ངང་པ་དེ་ཚུར་བྲིས་ཞུ་ད། ལྷ་ལོ། ཀྱོག་ཙི་ཀྱོག་ཙི་ཅི་ཞིག་ཁྱོ། ཝེ་ཨ་ཀྲོ། ལྷོ། ད་འཕྲལ་མ་ཉིད་དུ་གཤམ་རྒྱུད་ཀྱི་གྲ་སྒྲིག་ཅིག་ག་འགྲོ་ཝེ། ལྷ་ལོ།